ཨ་ནི་ད་ངས་དེ་རྣམ་པ་ཚོ་ལ་ཡི་གེ་ཅིག་བསྐུར་བཞག་ཡོད། དེ་ཡི་གེ་དེ་ང་ཚོ་ད་རྡ་རམ་ས་ལ་ནས་ཡར་སྤེན་ཚེ་སྲིད་གཞུང་གི་ཡི་གེ་ཅིག་རེད་ཤག་རོ། ད་ཡི་གེ་དེ་རྣམ་པ་ཚོ་འདུག་སེ་བལྟས་པ་ཡིན་ན། ཡི་གེ་དེ་གཙོ་བོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྤེན་ཚེ་སྲིད་གཞུང་གི་ངོས་ནས་ཨ་ནི་བརྟན་བཞུགས་ཅིག་ཕུལ་ཡས་ཀྱི་འཆར་གཞི་ཡོད་པ་འདྲ། ད་པེ་ཤག་དེ་རྒྱ་ཆེ་མང་ཚོགས་ལག་པ་ནས་བསྡུ་ཡས་རེད་ཤག་རོ། ད་བྲིས་ད་སྙིང་རྗེ་མོ་ཞིག་ཞུ་བྲིས་འདུག་དད་པ་དམ་ཚིག་དང་ནི་ད་འབྲེལ་བ་བཞག་ཡའི་དོན་དག་ལ་ནི་ཞལ་འདེབས་ཡོད་ན་རྒྱག་རོགས་གྱིས་ཅེས་ལབ་འདུག་ད་པེ་ཤག་འཆར་གཞི་བྱས་མེད་པ་བྱས། བརྟན་བཞུགས་འབུལ་ཡས་ཀྱི་འཆར་གཞི་དེ་བཟོས། བརྟན་བཞུགས་ལ་ག་རེ་ཕུལ་དགོས་ཀྱི་ཡོད་མེད་དང་། དེ་པེ་ཤག་དེ་ག་ནས་སླེབས་ཀྱི་ཡོད་མེད་དེ་འཆར་གཞི་ཁྱོན་ནས་ཡོད་ས་མ་རེད་བ། ད་འཛམ་བུ་གླིང་རྒྱལ་ཁབ་གཞན་པ་དེ་འདྲ་ཡིན་ན། ལས་ཀ་ག་འདྲས་ཅིག་བྱེད་པ། དང་པོ་ཉིད་ལ་ལས་ཀ་དེ་གཅིག་འཆར་གཞི་གཅིག་བཟོས་བྱས་བཟོས་ཟེར་བ་ཅིག་ལ། ལས་ཀ་དེ་ལ་འགྲོ་སོང་དེ་གི་པེ་ཤག་དེ་ག་ནས་ག་ནས་ལེན་དགོས་ཀྱི་ཡོད་མེད། ག་ནས་སླེབས་ཀྱི་ཡོད་ཚང་མ་ཅིག་བཟོས། འདུག་ཟེར་ན་མ་ཨ་ནི་ཨོ་ཕི་ཤལ་གསལ་བསྒྲགས་བྱེད་ཀྱི་རེད་བ། འདི་ང་ཚོ་བོད་པའི་སྤྱི་ཚོགས་ནང་དུ་འདི་ལས་ཀ་ཚོ་བྱེད་དུས་ག་ལ་འཆར་གཞི་སྒྲིག་སྟངས་ཚོ་དཔེ་ཡ་མཚན་པོ་འདྲ་ཞིག་འདུག་ར། ལས་ཀ་ག་རེ་བྱས་མིན་གསལ་བསྒྲགས་སྔ་ས་ནས་བཏང་ཞིག་ད་ལས་ཀ་དེ་བྱས་ཞིག་འགྲོ་སོང་ག་ནས་ལེན་གྱི་ཡིན་འདི་གསལ་བསྒྲགས་དེ་རྗེས་ལ་སླེབས་ཀྱི་ད། གསལ་བསྒྲགས་ནི་འགྲོ་སོང་དེ་གས་དེ་ག་ནས་ག་ནས་རག་གི་ཡོད་མེད་ཁ་གསལ་པོ་འདྲ་ཞིག་གས་མི་འདུག་འོ་འདི་སོ་སོ་ཡ་མཚན་པོ་འདྲ་ཅིག་གཅིག་དེ། གཉིས་ནས་ད་ང་ཚོ་བར་སྐབས་ཤིག་ནས་བརྟན་བཞུགས་ཞེ་པོ་ཅིག་ཕུལ་གྱི་འདུག་སྤྱིར་བཏང་གི་བླ་མ་ལ་བརྟན་བཞུགས་ཕུལ་ཡག་པོ་ར། སློབ་མའི་ངོས་ནས་བླ་མ་ལ་ད་སྐུ་མྱ་ངན་ལས་མི་འདའ་བར་ཨ་ནི་ཡུན་རིང་པོ་བཞུགས་པའི་གསོལ་བ་དེ་འདི་ད་སློབ་མ་ངོས་ནས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ང་ཚོ་དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ད་དེ་ཚོ་ཅིག་ཆོ་ག་ཕྱག་ལེན་སོགས་འདྲ་བོ་ཆགས་མ་གཏོགས། བླ་མ་ལ་སྐུ་མྱ་ངན་ལས་མི་འདའ་བ་ནི་ཟབ་རྒྱས་ཆོས་ཀྱི་ཆར་པ་འབབ་རོགས་གསོལ་བ་བཏབ་བྱས་ཡིན་པ་ཡིན་ན་ཡང་སོ་སོའི་ངོས་ནས་ག་རེ་བྱེད་དགོས་ཀྱི་ཡོད་མེད་དེའི་བསམ་བློ་ཁྱོན་ནས་མ་བཏང་བ་བྱས། ད་རེད་དོ། དེ་འདྲའི་རུ་ཞིག་ད་ང་ཚོ་བར་སྐབས་ཤིག་ནས་བརྟན་བཞུགས་མང་པོ་ཞིག་ཕུལ་སོང་། ཁ་སང་རྡོ་རྗེ་གདན་ལ་ཡང་བརྟན་བཞུགས་ཕུལ་ཡོད་རེད། དེ་སྔོན་ལ་ཡང་ཨ་རི་ཁ་སང་རྡ་རམ་ས་ལ་ལ་བརྟན་བཞུགས་མང་པོ་ཞིག་ཕུལ་སོང་། ལུང་པ་འདྲ་མི་འདྲ་ཕུལ་ཡོད་རེད། ཆོས་བརྒྱུད་སོ་སོ་ནས་ཕུལ་ཡོད་རེད། བརྟན་བཞུགས་མང་པོ་ཞིག་ཕུལ་ཡོད་རེད། ནི་བྱང་ཨ་རི་འདྲ་བོ་ཡིན་པ་ཡིན་ན་ཁ་སང་བརྟན་བཞུགས་ཕུལ་ཡོད་ནས། ད་ལྟ་བྱང་ཨ་རིའི་གནས་སྟངས་དེ་ཐབས་སྐྱོ་བོ་འགྲོ་ཕྱིར་བ། བྱང་ཨ་རི་གི་གནས་སྟངས་དེ་ཁ་སང་ནིའུ་ཡོག་རྙོག་དྲ་ཚོ་གོང་ས་མཆོག་གིས་གསན་པ་ཡིན་ན་གོང་ས་མཆོག་ཐུགས་ཕམ་མེད་རེད། ཡིན་པ་ཡིན་ནའི་ཟླ་བ་ཁ་ཤས་སྔོན་ལ་བོད་རིགས་ཚོགས་པའི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བཞག་ཡོད་རེད། དེ་སྔ་ལ་ཡིན་པ་ཡིན་ན་ཧོན་སུར་གཞིས་ཆགས་སྡེ་བ་ལ་དཔེ་ལོ་50་འཁོར་སོང་ནས་ཨེ་ནི་ཡ་མང་པོ་ཅིག་བྱས་ཡོད་རེད། ད་གང་ལྟར་ར་སོང་ཙང་དེ་ཚོ་ད་ང་འགྲོ་ན་དེ་ཚོ་བྱེད་ཞོར་བདེ་བ་གལ་མེད་བ་ཅིག་ལག་ལེན་བླ་མའི་གི་བཀའ་གསུང་ཅི་སྒྲུབ་བྱས་མེད་པ་ལ་ནི་བརྟན་བཞུགས་ཟེར་ཅིག་ཕུལ་བྱས་པ་གི་ཆུ་ཚོད་1-2་བྱས་ནི་བླ་མ་ལ་ཡང་སྡུག་པོ་བཏང་ཅིག་བཞུགས་ཁྲི་སྒང་ལ་བཞག་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་ད་དགུང་ལོ་མཐོ་པོ་ཞེ་པོ་རེད། ཁ་སང་ང་ཚོ་རྡོ་རྗེ་གདན་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་གནང་བའི་སྐབས་སུ་མགུལ་ཆམ་བཞེས་པའི་རྣམ་པ་འདྲ་ཞིག་འདུག་ཨ། གསུང་གི་གདངས་ཚོ་སྔ་མ་ནང་བཞིན་མི་འདུག་བ། བརྟན་བཞུགས་ཕུལ་ན་བརྟན་བཞུགས་ཀྱི་ད་སྡོམ་པ་ཚང་མ་འགྲོ་དགོས་རེད། དེ་ནས་མ་རྒྱལ་བ་རིན་པོ་ཆེ་གིས་མ་བཀའ་སློབ་ཅིག་གནང་གི་ད་འདི་ཚོ་དུས་ཚོད་ཆུ་ཚོད་1-2་ཅིག་འགོར་གྱི་རེད་བ། འདི་ནས་ཡང་རྒྱལ་བ་རིན་པོ་ཆེ་བཞུགས་ཁྲི་སྒང་ལ་བཞུགས་ཡོད་དེ་དཔེ་མི་སྲིད་པའི་གི་ད་སྐུ་ངལ་ཡོད་རེད་འགྲོ་ངེས་དེ་བསམ་གྱི་ཡོད་རེད་བ། ད་དེ་མ་ཡིན་པ་ང་ཚོ་ནམ་རྒྱུན་ནས་སྤྱི་ཚོགས་ནང་ད་ལས་དོན་གལ་ཆེན་པོ་དེ་འདྲ་ཉམ་ཐག་འདི་ག་ས་རོགས་པ་བྱེད་ཡིན་ཟེར་འདྲ་བོ་འདི་འདྲ་དང་། ཨ་ནི་སྤུ་གུ་འདི་ག་ས་ལ་སློབ་གྲྭ་བཏང་ཡིན་ཟེར་འདྲ་བོ་འདི་འདྲ་དང་། གྲུབ་འབྲས་འདི་ག་ས་ཐོན་སོང་ཟེར་འདྲ་བོ་འདི་འདྲ་དང་། ཨ་ནི་སྤྱི་ཚོགས་ནང་ལ་འཆམ་མཐུན་གྱི་དམ་བཅའ་འདི་འདྲ་བཞག་ཡིན་ཟེར་འདྲ་བོ་འདི་འདྲ། སྔོན་མ་འདི་འདྲའི་དཀའ་ངལ་ད་ད་ལྟ་རྙོག་དྲ་འདི་ག་དེ་སེལ་བྱས་ཕན་ཚུན་གཉིས་ཀ་ཞི་འགྲིག་བྱུང་སོང་ཟེར་འདྲ་བོ་འདི་འདྲ་དང་། ཨ་ནི་བོད་དོན་གྱི་ཆེད་དུ་དེ་ག་ལས་འགུལ་འདི་ལྟར་སྤེལ་ཟེར་དེ་འདྲའི་གི་ཐོ་གཞུང་འདྲ་བོ་དེ་འདྲ་ཡོད་ན། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་བ་ཡིན་པ་ཡིན་ན་དངོས་གནས་ང་ཚོ་དོན་དམ་པའི་གི་བརྟན་བཞུགས་འདྲ་བོ་ཆགས་ཀྱི་རེད་བསམ་གྱི་ཡོད་ར། དཔེར་ན་གཞིས་ཆགས་ཁག་འདྲ་བ་དང་གཞིས་ཆགས་ཁ་ཐོར་འདྲ་བ་རྒན་གོག་མང་པོ་ཞིག་སྤུ་གུ་མེད་པ་བྱས་ཨ་ནི་སྐྱོ་བོ་དེ་འདྲ་མང་པོ་འདུག་དེ་ཚོ་ལ་གཞིས་ཆགས་དེ་ལ་རྒན་གོག་འདི་ག་ཟེར་ལོ་གཅིག་གི་འཚོ་བའི་ཁ་སྣོན་སྤྲད་པ་ཡིན་ཟེར་འདྲ་བོ་དེ་འདྲ། ལོ་གཅིག་གི་སྨན་བཅོས་འགྲོ་སོང་འདི་ག་བཏང་ཡིན་ཟེར་འདྲ་བོ་དེ་འདྲ། ཨ་ནི་ད་སློབ་གྲྭ་སྤུ་གུ་ལོ་གཅིག་ནང་ང་ཚོ་སློབ་ཡོན་འདི་ག་སྤྲད་པ་ཡིན། སྔོན་མ་སྤྲད་བཞག་མཁན་ཚོ་ད་ལྟ་གྲུབ་འབྲས་འདི་ག་ད་ལོ་ཡིག་ཚད་བརྒྱ་ཆ་འདི་ག་འདི་ག་ལེན་བཞག་ཟེར་འདྲ་བོ་དེ་འདྲ་དང་། ཨ་ནི་ས་གནས་ཡུལ་མི་རྒྱ་གར་ཉམ་ཐག་འདི་ག་ཟེར་ལ་རོགས་པ་བྱེད་ཡིན་ཟེར་འདྲ་བོ་དེ་འདྲ་དང་། ཨ་ནི་ང་ཚོ་སེམས་ཅན་ཚེ་ཐར་བཏང་ཡ་ཡིན་པ་ཡིན། ད་ག་ནང་བཞིན་ང་ཚོ་ད་ཅིག་བོད་པའི་རྩ་དོན་ཐོག་ལ་ལས་འགུལ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་དེ་ནས་དེ་བར་དུ་ཞི་བའི་གོམ་བགྲོད་ཕྱིན་ཟེར། ཟ་བཅད་ངོ་རྒོལ་ལས་འགུལ་སྤེལ་ཡིན་ཟེར་འདྲ་བོ། སྐད་འབོད་ལས་འགུལ་སྤེལ་ཡིན་ཟེར་འདྲ་བོ་དང་། ཨ་ནི་བོད་ནང་ནས་ཕེབས་ཚུར་བོད་ནང་ནས་ཚུར་ཕེབས་བསྡད་ཡོད། ད་ཕ་མ་མི་རྒན་པ་ཡིན་ན་རེད། གཞོན་པ་ཡིན་ན་རེད། ཆུང་བ་ཡིན་དུས་ལ་ཡང་དེ་རོགས་པ་དེ་འདྲ་དེ་འདྲ་བྱེད་དེ་འདྲའི་གི་ཐོ་གཞུང་འདྲ་བོ་དེ་འདྲ་བཟོས་བྱས། ཨ་ནི་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་བ་ཡིན་པ་ཡིན་ན་དེ་ནས་ད་བརྟན་བཞུགས་དངོས་གནས་འདི་ར། དེ་འདྲ་ཕུལ་བ་ཡིན་པ་ཡིན་ན་ཚོགས་ཚོགས་དགོས་མ་རེད། གལ་དགོས་བྱེད་དགོས་མ་རེད། ཞལ་འདེབས་བསྡུ་དགོས་མ་རེད། ཨ་ནི་ད་ག་ནང་བཞིན་ང་ཚོ་གཞིས་ཆགས་ཁག་ཏུ་བ་གཞིས་ཆགས་དེ་འདྲ་ཅིག་ལ་ལམ་ཁ་དེ་འདྲ་ཅིག་བཟོས་ཡོད་ལ། གཞིས་ཆགས་དེ་འདྲ་ཅིག་ལ་ང་ཚོ་ཆུ་སྣོད་ཟེར་གྱི་རེད། ཊང་ཀི། ཨོ་དེ་འདྲ་བཟོས་ཡོད་ཟེར། གཞིས་ཆགས་དེ་འདྲ་ཅིག་ལ་ང་ཚོ་ལམ་ཁ་བཟོ་ལ་ཡ། ལམ་ཁ་ཚུར་ལ་ང་ཚོ་ད་སི་ཊི་རིཊ་ལའིཊ་ལབ་ད། སྲང་ལམ་གྱི་སྒྲོན་མེ་དེ་འདྲ་བཙུགས་ཡིན་ཟེར་ད། ཨ་ནི་གཞིས་ཆགས་ཁག་མང་པོ་ཅིག་ཞིང་ཁ་ལ་ཆུ་མེད་དཀའ་ལས་ཡོད་དུས་ཞིང་ཁ་འདི་ག་ཅིག་ལ་ང་ཚོ་གིས་ད་ལོ་ཆུ་བཏང་ཐུབ་སོང་ཟེར་ད། ཨ་ནི་གཞིས་ཆགས་འདི་ག་ཅིག་ལ་ང་ཚོ་ད་ལོ་སྟོན་ཐོག་སྔ་མ་ལས་ནི་བརྒྱ་ཆ་འདི་ག་ཙམ་མང་འཕར་ཤག་ཟེར་ཡ་འདྲ་བོ་འདྲ། ཨ་ནི་གཞིས་ཆགས་འདི་ཚོ་སྔོན་མ་ལ་སྤུ་གུ་ད་ལོ་སྤུ་གུ་འདི་ག་ཙམ་མང་སྐྱེས་ཤག་ཟེར། དེ་འདྲའི་གི་ད་ཐོ་གཞུང་འདྲ་བོ་དེ་འདྲ་ང་ཚོའི་དྷ་རམ་ས་ལ་གི་བསྡད་མཁན་སྒང་ལ་བསྡད་མཁན་ཡིན་པ་ཡིན་ད་སུ་ཡིན་ན་ཁོང་ཚོས་ཅིག་ཕུལ་ཅིག་ད་བྱེད་ཐུབ་པ་ཡིན་ན། ཨ་ནི་ད་དེ་དངོས་གནས་ཅིག་ངས་ད་ལྟའི་དུས་ཚོད་འདི་ལ་ང་ཚོ་བརྟན་བཞུགས་ངོ་མ་དེ་དེ་ཆགས་ཀྱི་རེད་བསམ་གྱི་འདུག་ར། ད་དེ་མ་ཡིན་པ་ནི་ང་ཚོ་སྤྱི་ཚོགས་ནང་ལ་ས་སྟེང་ལ་ད་ང་ཚོ་ཚང་མ་ལ་མ་མཐུན་པའི་ཆ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་སྒང་ལ་བསྡད་མཁན་ཚོས་ཀྱིས་ཕར་དགྲ་དགའ་གཉེན་སྡུག་ལས་ཀ་འགྲོ་ཕྱོགས་ལྷུང་གི་ཐག་གཅོད་འགྲོ་ནི་བྱེད། ཨ་ནི་ཕྱོགས་གཞན་པ་ཅིག་ན་དྷ་རམ་ས་ལ་ལ་ཡར་འགྲོ་འདི་བྱེད་བསྡད་པ་ན་ངས་ནི་ཕྱོགས་སྐད་མཐོང་གི་མེད་ར། བརྟན་བཞུགས་ཟེར་ན་ཡག་པོ་རེད་ནས་འདི་ཚོ་ཁ་ཞེ་གཉིས་མེད་ཀྱི་བརྟན་བཞུགས་ཆགས་ཀྱི་མི་འདུག་བ། འཁྲབ་སྟོན་གྱི་རྣམ་པ་ཙམ་དང་། ཨ་ནི་སོ་སོའི་གི་ད་ལས་ཡུན་རིང་ལ་བརྟན་བཞུགས་འདི་ག་ཕུལ་ཡིན་ཟེར་འདྲ་བོ་འདི་འདྲ་དང་། སོ་སོ་ལ་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་རག་ཡ་འདྲ་བོ་དེ་ཙམ་མ་གཏོགས་གཞན་པའི་དེ་ལས་ཕན་ཐོགས་སུ་ཁེལ་མི་འདུག་བ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ད་མཁྱེན་གྱི་ཡོད་རེད་བ། ཆ་ཚང་མཁྱེན་དགོས་ཡིན་ནའི་ད་སེམས་ཅན་གདུལ་བྱ་ཚོ་ལ་ནི་ཅིག་སེམས་ཤུགས་མ་ཆག་ཡ་དེ་ཚོ་མཐའ་མ་དེ་ལ་བཏང་། ཁོང་ཚོ་ཅིག་དགུང་ལོ་འདི་ག་བཞུགས་ཀྱི་ཡིན་གསུང་གི་འདུག་བ། འོ་དེ་འདྲའི་འདྲ་བོ་མཐོང་གི་འདུག་ད་ངས་ནི་ད་ལྟའི་གི་བཀའ་ཤག་གི་བརྟན་བཞུགས་འདྲ་བོ་དེ་ཕུལ་དེ་འཆར་གཞི་ཡག་ག་འདྲ་བོ་ཞིག་གས་མཐོང་གི་མེད་རེད་བ། ད་སོ་སོ་གི་བསམ་ཚུལ་རེད། ད་ངས་ཐག་བཅད་ནས་གས་ཞུ་ཐུབ་ཀྱི་མི་འདུག་ད་གང་ལྟར་སྤེན་པ་ཚེ་རིང་ཡར་སླེབས་ད་ལོ་གཉིས་མཁོ་སྤྲོད་བྱེད་ཀྱི་ཡོད་རེད། སྤྱི་ཟླ་ལྔ་པ་ལོ་གཉིས་འགྲོ་གི་རེད། སྤྱི་ཟླ་དང་པོ་སླེབས་ཚར་ད། དེའི་བར་ལ་ད་ལྟ་བར་དུ་གོང་ས་མཆོག་གིས་ད་སྤེན་པ་ཚེ་རིང་གི་མིང་སྨོས་བྱས། ད་ལྟ་བར་དུ་སྤེན་པ་ཚེ་རིང་ལ་བསྟོད་བསྔགས་གནང་བཞག་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་རས་འཛུམ་མདངས་ཀྱི་རྣམ་པ་དང་བཅས་ནས་སྤེན་པ་ཚེ་རིང་ལ་མཇལ་ཁ་གནང་བཞག་པའི་དེ་འདྲ་བར་དུ་སྐུ་པར་མཐོང་ཡ་ཁོ་རང་མི་འདུག་བ། ད་དེ་འདྲའི་ཅིག་རག་ཡའི་དོན་དག་ལ་ཡ། ཨ་ནི་བཀའ་ཤག་གི་བརྟན་བཞུགས་འདྲ་བོ་དེ་གི་འཆར་གཞི་འདྲ་བོ་བཟོས་མེད་འགྲོ་ངས་བསམ་གོ། ད་བཀའ་ཤག་གི་བརྟན་བཞུགས་ཕུལ་ན། ད་བཀའ་ཤག་ནང་ནས་སྤེན་པ་ཚེ་རིང་ཁོ་རང་གཙོ་བོ་མི་ཟ་ཁོ་རང་འགན་འཁྱེར་གྱི་ཕ་གིའི་མཇལ་ཁ་ཞུ་ཡ་ཚོ་བྱེད་ཀྱི་རེད་བ། དེ་འདྲ་བྱེད་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཕལ་ཆེར་ད་ཁོ་རང་གི་མིང་ནས་སྨོས་བྱས་བསྟོད་བསྔགས་རེ་ཕལ་ཆེར་བཏང་ཐུབ་ཀྱི་རེད་བསམ་གྱི་ཡོད་རེད་བ། ད་དེ་འདྲའི་གི་འཆར་གཞི་འདྲ་བོ་ཞིག་བསྒྲིགས་བྱས། དེ་ནས་ད་ག་ལབ་དགོས་རེད། བརྟན་བཞུགས་འདི་བང་བསྒྲིགས་བཞག་པ་མ་གཏོགས་ད་དངོས་གནས་ཀྱི་ལོ་གཉིས་ནང་ལས་བསྡོམས་དེ་འདྲ་བྱས་ཟེར་འདྲ་བོ་དེ་འདྲ་ནི་ད་ལྟ་བར་དུ་གོ་ཡ་ཚོད་ཟེར་མཁན་མི་འདུག་བ། ཕན་པའི་ལས་བསྡོམས་དེ། དངོས་གནས་ལོ་གཉིས་ནང་ད་ལས་ཀ་ག་རེ་ཡིན་ནའི་འཆར་གཞི་བཟོས་ཚར་བ་དང་འགོ་བཙུགས་ཚར་བ་དང་འབྲས་བུ་ད་ཐོན་ཡ་ལ་ལོ་ཁ་ཤས་འགོར་གི་རེད་དེ། ལས་ཀ་ག་རེ་ཡིན་ནའི་འཆར་གཞི་བཟོས་ཚར་བ་དང་འགོ་བཙུགས་ཚར་བ་ཞིག་ད་དགོས་ཀྱི་རེད་བ། འོ་ད་ངས་ནི་འདི་ད་ལན་གྱི་བརྟན་བཞུགས་ཀྱི་འཆར་གཞི་འདི། ཨ་ནི་སྤེན་པ་ཚེ་རིང་ཁོ་རང་ལ་ཡ་གོང་ས་མཆོག་གི་མཇལ་ཁ་འདྲ་བོ་རག་ཡ་དང་། ཨ་ནི་གོང་ས་མཆོག་གི་ཞལ་ནས་ཡ་སྤེན་པ་ཚེ་རིང་མིང་འདྲ་བོ་ཞིག་ཐོན་ཡ་དང་། འོ་ད་དེ་འདྲའི་གི་དོན་དག་ལ་ནི་ཅིག་འཆར་གཞི་བསྒྲིགས་བཞག་པ་རེད་བསམ་གྱི་ཡོད་ར། དེ་མ་གཏོགས་དངོས་གནས་ཅིག་དོན་དང་ལྡན་པའི་བརྟན་བཞུགས་ཅིག་རེད་ངས་བསམ་གྱི་མེད། ད་ངས་ཀྱང་འདི་རེད་ཟེར་ངས་ཞུ་གི་མེད་ད་ར། ང་རང་གི་བསམ་ཚུལ་འདྲ་བོ་འདི་བསམ་གོ་ག་ཟེར་ན། ད་གོང་ས་མཆོག་བརྟན་བཞུགས་ཕར་མང་པོ་ཞིག་ཕུལ་སོང་། ཁ་སང་རང་རྡོ་རྗེ་གདན་ལ་ཕུལ་སོང་། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནམ་རྒྱུན་རྟག་པར་གསུངས་བསྡད་ཀྱི་འདུག་བརྟན་བཞུགས་ལ་གོང་ས་སྐྱབས་མགོན་ཆེན་པོ་ཐུགས་མཉེས་པོ་གནང་གི་མི་འདུག་བ། ང་ཚོ་ཧ་གོ་གོ་ར། ང་དེ་འདྲ་ཚོགས་འདུ་མང་པོ་བཏོན་བྱས་བཞུགས་ཁྲི་སྒང་བསྡད་པའི་དཀའ་ལས་འདུག་ཟེར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉི་མ་ནས་གསུང་གོ་ར། ད་ང་ཚོ་མང་ཚོགས་ཚོ་གི་ཁ་ལ་ཉན་གྱི་མི་འདུག་བ། ད་ལན་གྱི་དཔེར་ན་ལས་གཞི་འདྲ་བོ་དེ་ཡིན་པ་ཡིན་ན་པེ་ཤག་མང་ཚོགས་ཚོ་འདོད་རེད་དོ། ང་ཚོ་ག་ཅིན་སྤྲད་པ་ར། དྲང་པོ་ཡིན་ད་ར། ཨ་ནི་མིང་འདི་ཁོ་རང་ཚོ་འཁྱེར་འགྲོ་གི་ར། བཀའ་ཤག་གི་བརྟན་བཞུགས་ཟེར་གི་ར། བཀའ་ཤག་གི་བརྟན་བཞུགས་འདི་བཀའ་ཤག་ཁོ་རང་ཚོ་པེ་ཤག་བསགས་ཅིག་བཏང་དགོས་རེད་མ་འདི་ང་ཚོ་ག་ཅིན་བཏང་དགོས་ར། ད་མི་མང་གི་བརྟན་བཞུགས་འདྲ་བོ་ཡིན་པ་ཡིན་ན་མི་མང་གི་པེ་ཤག་བསྡུ་གི་ར། ཨ་ནི་བཀའ་ཤག་གི་བརྟན་བཞུགས་ང་ཚོ་བསྡུ་གི་མ་རེད་བ། ལས་གཞི་གི་དེ་ན་ཕ་ལས་གཞི་གི་ངོ་བོའི་ཐོག་ནས་ཞུས་པ་ཡིན་ནའི་ཁྱད་མཚར་རུ་ཞིག་འདུག་ར། ཨ་ནི་རྒྱབ་ལྗོངས་ཀུན་སློང་ཐོག་ནས་ཞུས་པ་ཡིན་ནའི་སོ་སོར་དོགས་པ་དེ་འདྲ་འགྲོ་ཟ་གི་འདུག་ཅེས་རྣམ་པ་ཚོ་ལ་ཞུ་ཡས་ཡིན། རྣམ་པ་ཚོ་སོ་སོ་ད་བསམ་ཚུལ་དང་ཐག་གཅོད་ག་རེ་བྱས་ན་ཁྱེད་རང་ཚོ་འདོད་པ་རེད་བ། ད་ངས་གཟིགས་ཤིག་ན་དེ་འདྲའི་རེ་མཐོང་གི་ཡོད་མ་གཏོགས། བྱེད་དགོས་ཡས་དང་མ་བྱས་པ་ཅིག་བྱེད་མི་དགོས་ཡས་བྱེད་ད་ནི་སོ་སོ་ལ་པེ་ཤག་མི་འདུག་མང་ཚོགས་ལ་དབང་པེ་ཤག་འདི་མིང་འདི་ཁོ་རང་ཚོ་འཁྱེར་ཡས་དང་། གཙོ་བོ་སོ་སོ་ལ་ནི་རྒྱལ་བ་རིན་པོ་ཆེ་མཆོག་གིས་ད་བཞད་མོ་བཞད་བསྡད་པའི་གི་ད་ཁོ་རང་ལ་མཇལ་ཁ་རག་ཡ་གི་པར་འདྲ་བོ་ཞིག་རག་རོགས་བྱས་ན་བསམ་ཡ་འདྲ་བོ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་ནས་ད་སྲིད་སྐྱོང་སྤེན་པ་ཚེ་རིང་ཟེར་དེ་འདྲས་ཀྱི་མིང་མཚན་འདྲ་བོ་ཞིག་སྨོས་ཀྱི་རེད་བསམ་པའི་རེ་བ་འདྲ་བོ་དེ་འདྲས་བཅངས་ཅིག་ད་ངས་ཅིག་ཟ་བ་ད་ལྟ་ཡིན་ན་ར་སུས་འཆར་གཞི་བཟོས་པ་ཡིན་ན་དེ་འདྲས་ འཆར་གཞི་བཟོས་པ་རེད་བསམ་གྱི་ཡོད་མ་གཏོགས་ད་ཡག་རྟགས་ར་ཞིག་ངས་རྩ་བ་ཉིད་མཐོང་གི་མེད་ཟེར། ད་འདི་ང་རང་གི་བསམ་ཚུལ་ཡིན། ངའི་བསམ་ཚུལ་ལས་ཡང་ལོགས་སུ་རྣམ་པ་ཚོ་བསམ་ཚུལ་ཡོད་སྲིད་པ་རེད་བ། སོ་སོའི་འདོད་པ་རེད། ཨ་ནི་ཁ་ཤས་ཀྱིས་ད་ངའི་བསམ་ཚུལ་འདི་མཐོང་བྱས་ཡང་ཡག་པོ་འདུག་བསམ་སྲིད་པ་བདེན་པ་རེད་བསམ། ཁ་ཤས་ཀྱིས་ད་འདི་ཆོས་ལ་ཁ་ས་ཅི་ཅི་ཅི་རེད་འདི་འདྲ་བསམ་སྲིད་པ་སོ་སོའི་འདོད་པ་རེད། འོ་འདི་རྣམ་པ་ཚོ་ལ་ཅིག་ཞུ་འདོད་བྱུང་། ཨ་ནི་ཕྱོགས་གཞན་པ་ཅིག་ནས་བཀའ་ཤག་ཁོ་རང་ཚོ་པེ་ཤག་ཡོད་མ་རེད་ཟེར་ནས་སྐད་སྡུག་སྐད་ཤུགས་རྒྱག་གི་འདུག་རྡ་རམ་ས་ལ་ལས་ཀ་བྱེད་མཁན་མང་པོ་ཅིག་གི་ལག་པ་ནས་ད་དངོས་ཤུགས་བརྒྱུད་གསུམ་སྐད་ཆ་གོ་ཡིན་ན་གཅིག་གཅིག་གླ་རག་མ་སོང་། གཉིས་གཉིས་གླ་རག་མ་སོང་། གླ་ཆ་མ་རག་ཟླ་བ་གཉིས་འགྲོ་གསུམ་འགྲོ་ཟེར་ལབ་མཁན་དེ་རེད། རབ་དང་རིམ་པ་སླེབས་ཡོང་གི་འདུག་གླ་ཆ་སྤྲད་མཁན་ངོས་ནས་ད་ང་ཚོ་ལ་ཡོང་འབབ་ཡོད་མ་རེད། ཨ་ནི་རོགས་རམ་མང་པོ་ཅིག་ཆད་བསྡད་པ་དེ་འདྲའི་འདྲ་བོ་བཤད་བྱས། ཨ་ནི་ཨ་རིའི་རོགས་རམ་འདྲ་བོ་ཡིན་པ་ཡིན་ན་སྔོན་མ་ལས་མར་ག་ལ་གང་འཚམ་ཆག་བསྡད་འདུག་བརྒྱ་ཆ་གྲངས་ཀ་འདྲ་བོ་ཚོ། རྣམ་པ་ཚང་མ་སོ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 ་དགོངས་པ་བཞེས་རོགས་གནང་། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རྡོ་རྗེ་གདན་གསུང་ཆོས་དེ་ནི་ཡག་པོ་ཞིག་བྱུང་ཡོད་རེད། ད་དངོས་གནས་མང་པོ་ཅིག་ལ་ད་རྡོ་རྗེ་གདན་ལ་ཕྱིན་ཅིག་ད་བྱིན་རླབས་འཛུལ་ཡོད་མེད་ནི་ཧ་མ་གོ། རྡོ་རྗེ་གདན་གྱི་བྱིན་རླབས་འཛུལ་ཡོད་ད་གསུང་ཆོས་ཀྱི་བྱིན་རླབས་འཛུལ་ཡོད་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་འཛུལ་ཡོད་མེད་འདི་སོ་སོ་སོ་ཧ་གོ་དགོས་ར། ཕ་གིར་འགྲོ་མཁན་ཚོ་གི་ནི། ད་ཚུར་སླེབས་རྗེས་ལ་རྣམ་པ་ཚོ་གི་སེམས་རྒྱུད་ཀྱི་ཆགས་སྡང་ཉོན་མོངས་གསུམ། ཆགས་སྡང་རྨོངས་གསུམ་དེ་ཆགས་སྡང་རྨོངས་ད་གཙོ་བོ་བྱས་པའི་ད་ཉོན་མོངས་དང་ཉེ་བའི་ཉོན་མོངས་དང་མང་པོ་ཞིག་བདེ་སྐྱིད་དེ་ཏོག་ཙམ་ཆུང་འགྲོ་ཡོད་ན་ནི་ད་ཅིག་རྡོ་རྗེ་གདན་གྱི་བྱིན་རླབས་ཡིན་ན་འཛུལ་ཡོད་རེད། བཅོམ་ལྡན་འདས་ཀྱི་བྱིན་རླབས་ཡིན་ན་འཛུལ་ཡོད་རེད། སྔོན་གྱི་ད་མཁས་དབང་རྣམ་པ་ཚོའི་བྱིན་རླབས་ཡིན་ན་འཛུལ་ཡོད་རེད། ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་ཡིན་ན་རྣམ་པ་ཚོ་ལ་ཐོབ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་གསུང་ཆོས་ཀྱི་སྒྲོལ་མའི་གི་རྗེས་གནང་གི་ད་འདི་ཚོ་བྱིན་རླབས་ཐོབ་ཡོད་ར། ད་དེ་མིན་པ་སྔོན་མ་ནང་བཞིན་ད་ལྟ་ཡིན་པ་ཡིན་ན་ནི་ཅིག་ཚིག་རྩུབ་པོ་སྣ་གཅིག་སྣ་གཅིག་ལ་མ་བཟོད་པ་དང་། ད་ལྟ་ཡིན་ནའི་རླུང་རང་འཇགས་ཡིན་པ་དང་། འདོད་ཆགས་རང་འཇགས་ཡིན་པ་དང་། ཞེ་སྡང་གཏི་མུག་གཙོ་བོ་རང་འཇགས་ཡིན་པ་དང་། དེའི་རྐྱེན་བྱས་པའི་ད་ཉོན་མོངས་དང་ཉེ་བའི་ཉོན་མོངས་དང་མང་པོ་ཞིག་དེང་སང་རང་འཇགས་ཡིན་པ་ཡིན་ན་ད་འདི་འདྲ་འདི་འདྲ་འགྲོ་རྒྱུ་ར། གྲངས་གསོག་འགྲོ་རྒྱུ་རེད། སོ་སོའི་མི་ཚེའི་ནང་ལ་ཡ་ད་རྡོ་རྗེ་གདན་ལ་ཐེངས་མ་འདི་ག་འགྲོ་ཡིན་ཟེར་བརྗོད་དང་། གོང་ས་སྐྱབས་མགོན་ཆེན་པོ་ཐེངས་མ་འདི་ག་མཇལ་ཡིན་ཟེར་དང་། ལོ་རྒྱུས་ནང་ལ་ཡང་2022ལོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྡོ་རྗེ་གདན་གསུང་ཆོས་གནང་བའི་སྐབས་སུ་ང་ཡང་ཕྱིན་པ་ཡིན་ཟེར་དེ་འདྲའི་ཙམ་ཅིག་རེད་མ་གཏོགས། ཨ་ནི་ཞུ་ཞུ་ང་ཚོ་ད་ཅིག་ཧང་སངས་ཀྱི་མེད་ར། ད་དེ་ཚོ་ནི་རྣམ་པ་ཚོ་སོ་སོ་ཐུགས་ཐག་གཅོད་རེད། ངེད་ཀྱིས་ད་རྣམ་པ་ཚོ་བསམ་ཚུལ་བཤད་པ་མ་གང་དེ་འདྲའི་གི་ད་ཆོས་ཀྱི་དབྱེ་བ་ཕྱེ་ཤེས་མཁན་དང་དེ་འདྲའི་ཆོས་ཀྱི་དབང་ཆ་འགྲོ་ད་ང་ལ་ཁྱད་ཡོད་མ། ད་ང་རང་གིས་ད་བསམ་ཚུལ་ཞུས་པ་ཡིན་ཅེས་ཞུ་ཡས་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ད་རྡོ་རྗེ་གདན་གསུང་ཆོས་ཚར་སོང་། ད་ཕྱི་ལོ་གསར་པ་ནས་ཚར་སོང་། ད་ང་རང་ཚོ་ད་བོད་པའི་ལོ་གསར་ལས་ལྷག་བསྡད་ཡོད་རེད། རྣམ་པ་ཚང་མ་ལོ་གསར་གྱི་ད་གྲ་སྒྲིག་གནང་མཁན་ཚོ་ཡིན་ན་གྲ་སྒྲིག་ཡག་པོ་གནང་ཡ་དང་། ད་གཙོ་བོ་མི་སོ་སོ་གཟུགས་པོ་བདེ་བོ་དགོས་ན་ནི་ལུས་རྩལ་རྩེ་དགོས་རེད། སེམས་པ་བདེ་བོ་དགོས་ན་ནི་སྒོམ་རྒྱག་དགོས་རེད། སེམས་པ་བཟང་ང་བཟང་ངེ་ཡོད་ན་ནི་རོ་ད་སྒོམ་རྒྱག་ཡ་དེ་རེད། ཨ་ནི་མི་ཚེ་གི་མདུན་ལམ་ཡར་རྒྱས་གཏང་དགོས་བསམ་ན་ནི། ཨ་ནི་སོ་སོའི་གི་ལས་གཞི་གང་འདྲ་ཅིག་བརྩམས་པ་ན་ལས་གཞི་དེ་ལ་ཡང་རྒྱུན་འཁྱོངས་ཀྱི་བསམ་བློ་དེ་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་ལ་ཅིག་གི་སྤྱི་ཚོགས་ནང་ལ་ཡང་བྱམས་པོ་བྱེད་མཁན་ཞིག་རང་མི་འདུག་བསམ་གྱི་ཡོད་ན་ནི། ཨ་ནི་སོ་སོའི་ངོས་ནས་མི་གཞན་པ་ལ་ཡང་བྱམས་པོ་བྱས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཅེས། དེ་རེད་རོ། ཨ་ནི་རྣམ་པ་ཚོ་ཅིག་གི་འཛམ་བུ་གླིང་སྐོར་གནས་ཚུལ་མཁྱེན་འདོད་ཡོད་པ་ཡིན་ན་ནི་དེབ་མང་ཙམ་ཀློག་དགོས་རེད། ད་དོན་དག་རྡོག་རྡོག་དེ་གས་དེ་རེད་ཅེས་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ། བོད་རྒྱལ་ལོ།